ཁོང་ཚོ་ཁྱོད་ཀྱི་ཐབ་ཚང་ནས་ཚང་མ་མྱོང་བུ་མ་མེད་ཚན་པ། རྣམ་པ་ཚང་མ་ལ་ཁམས་བཟང་ཞེས་ཅིག་དང་། ད་དེ་རིང་དེ་ནས་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་གི་དཔེ་དེབ་དང་། དམིགས་བསལ་གྱི་བརྗོད་གཞི་གི་ནང་ནས། དེ་ནས་རྣམ་པ་ཚོ་ལ་མཉམ་བཤད་བྱེད་ཡ་དེ་དམིགས་བསལ་གྱི་བརྗོད་གཞི་ཡི་ཆ་དེ་ཡོད། དེ་ནས་ད་ཚང་མས་མཁྱེན་གསལ་ལྟར། ཁ་རྩང་བོད་ཀྱི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་མཆོག་གིས་དེ་ནས་ཨ་རིར་རྟེན་གཞི་བྱས་པའི་གི་མཉམ་འབྲེལ་རྒྱལ་ཚོགས་ཁང་ཆེན་མདུན་ལ། སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། གཅེས་པའི་ལུས་སྲོག་བློས་གཏོང་གནང་བ་དེ་འདྲ་ཅིག་རེད། ཡིན་ན་ཡང་རྒྱ་ནག་དམར་པོའི་གཞུང་གིས་མགྲིན་ཚབ་པ་ལ། དེ་ནས་གསར་འགོད་པས་དེའི་སྐོར་ལ་སྐད་ཆ་དྲིས་ཡོང་དུས། མགྲིན་ཚབ་པས་སྐད་ཆ་ག་རེ་བཤད་འདུག་ཟེར་ན། དེ་ནི་བོད་དེ་ལོ་རྒྱུས་ཀྱི་ཐོག་ནས། དེ་ནི་ཁ་བྲལ་ཐབས་མེད་པའི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར། ད་མགྲིན་ཚབ་པས་ཀྱི་སྐད་ཆ་དེ་འདྲ་ཞིག་བཤད་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་སྐད་ཆ་དེ། དམིགས་བསལ་གྱི་གསར་པ་གང་ཡང་མ་རེད། དེ་ནི་སྔས་མ་ལ་ཡང་རྒྱ་ནག་གཞུང་གིས་བརྩིས་པའི་གི་ད་ཅི་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཚོས་གི་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད་ལ། ད་ལྟ་ཡིན་ན་ཡང་ད་ཅི་རྒྱ་ནག་གཞུང་གིས་སྐད་ཆ་དེ་འདྲ་དེ་ནི་བཤད་དང་བཤད་བཞིན་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚོའི་ངོས་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་ནག་དམར་པོའི་གཞུང་གིས་གི་བོད་ས་ཡོངས་རྫོགས་བཙན་འཛུལ་བྱས་ཡོད་མེད་ལ་མ་ལྟོས་པ། དེ་ནི་བོད་དེ་རྒྱ་ནག་གི་ཆ་ཤས་རྩ་བ་ཉིད་ནས་མིན་པ། བོད་དེ་ལོ་རྒྱུས་ཀྱི་ཐོག་ནས་དེ་ནི་རྒྱ་ནག་གི་ཆ་ཤས་མིན་པ། དེ་ནི་བོད་དེ་རང་བཙན་གཙང་མ་ཡིན་པའི་གི་རྒྱལ་ཁབ་གཞན་པ་ནང་བཞིན་དེ་ནི་རང་བཙན་གཙང་མའི་གི་ཁྱད་ཆོས་ཆ་ཚང་ཡོད་བསྡད་པ། ད་དེའི་སྐོར་ལ་ང་ཚོ་སྔས་མ་ལ་ཡང་དེ་འདྲ་བཤད་ཀྱི་ཡོད་རེད་ལ། ད་ལྟ་ལ་ཡང་ང་ཚོ་དེ་འདྲ་བཤད་བསྡད་ཀྱི་ཡོད་རེད། དེ་ནི་ལྷག་པར་དུ། ཁ་རྩང་། ད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་མཆོག་གིས་དེ་ནི་ཅི་བོད་དེ་རང་བཙན་གཙང་མའི་གི་རྒྱལ་ཁབ་ཅིག་ཡིན་པ་དེ། ད་ཅི་ཁོང་གི་ཁ་ཆེམས་ཀྱི་དེ་ནང་བལྟས་པ་ཡིན་ན་ཡང་དེ་ཉིད་ཧ་གོ་ཐུབ་ཡ། དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས། ད་ང་ཚོས་ཧ་གོ་དགོས་ཡ་གི་གནད་དོན་དེ་ག་རེ་ཆགས་བསྡད་འདུག་ཟེར་བ་ཡིན་ན། དེ་ནི་རྒྱ་ནག་དམར་པོའི་གཞུང་བརྩིས་པའི་གི་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཁོ་ཚོས། དེ་ནི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་ལོ་རྒྱུས་དེ་ག་འདྲ་ཞིག་ངོས་འཛིན་གྱི་ཡོད་མེད། དེ་ལ་དེ་ནི་དུས་ཀྱི་མི་འདྲ་བ་ག་འདྲ་ཞིག་གི་ཐོག་ནས་བོད་རྒྱ་ནག་ཆ་ཤས་སྒྲུབ་ཀྱི་ཡོད་མེད། དེ་ལ་ལོ་རྒྱུས་ཀྱི་རྒྱབ་ལྗོངས་མི་འདྲ་བ་ག་འདྲ་ཞིག་བཀལ་གྱི་ཡོད་མེད། ད་དེ་ང་ཚོ་ངེས་པར་དུ་ཤེས་དགོས་ཡ་གལ་ཆེན་པོ་ཞིག་དང་། དེའི་ཐོག་ལ་ད་ང་ཚོའི་གི་ངོས་ནས་དེ་ནི་ངེས་པར་དུ་དེ་ལ་ལན་ཅིག་སྤྲད་དགོས་ཀྱི་ཡོད་པ། ཁོང་ཚོས་གི་གང་བཤད་པ་དེ་ལོ་རྒྱུས་ཀྱི་ཐོག་ནས་ཕར་ལན་སྤྲད་དགོས་ཡ་དེ་ཧ་ཅང་གི་གནད་དོན་གལ་ཆེན་པོ་ཞིག་ཡིན་ཏེ། ད་དེ་རིང་ངེད་ཀྱི་རྣམ་པ་ཚོ་ལ་མཉམ་བཤད་བྱེད་ཡ་དེ། དེ་ནི་རྒྱ་ནག་དམར་པོའི་གཞུང་བརྩིས་པའི་གི་བོད་རྒྱ་ནག་ཆ་ཤས་སྒྲུབ་མཁན། ད་དེའི་ནང་ལ་བོད་པ་ཡང་རེ་ཟུང་ཡོད་རེད། དེ་ཡིན་དུས་ཁོ་ཚོས་གི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་ལ། དེ་ནི་ག་འདྲ་སེ་སྒྲུབ་ཀྱི་ཡོད་མེད་དང་། ང་ཚོའི་གི་ངོས་ནས་དེ་ལ་ལན་ག་འདྲ་རྒྱག་དགོས་ཀྱི་ཡོད་མེད། དེ་ནི་དེའི་ཐོག་ལ་རྒྱ་ནག་གཞུང་གིས་བརྩིས་པའི་གི་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཚོས་ཁོ་ཚོས་གི་བཤད་བཞག་པ་དེ་ཚོ། དེ་ནི་གནས་སྐབས་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོ་གི་ཆེད་དུ་བཤད་བཞག་པ་དེ་འདྲ་རེད་མ་གཏོགས། དེ་ལ་ལོ་རྒྱུས་ཀྱི་རྒྱབ་ལྗོངས་རྩ་བ་ཉིད་ནས་མེད་པ། དེ་ལ་བདེན་པའི་ཆ་རྩ་བ་ཉིད་ནས་མེད་པ། བོད་དེ་གནའ་སྔ་མོ་ནས་བཟུང་སྟེ་རང་བཙན་གཙང་མའི་གི་རྒྱལ་ཁབ་ཅིག་ཡིན་པ། ད་དེའི་ཐོག་ལ་དེ་ནས་རྣམ་པ་ཚོ་ལ་མཉམ་བཤད་བྱེད་ཡ་དེ་འདྲ་ཅིག་ཡིན། དེ་ནས་སྤྱིར་བཏང་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཁོ་ཚོས་གི་བོད་རྒྱ་ནག་ཆ་ཤས་སྒྲུབ་པའི་གི་གནས་སྟངས་མང་པོ་ཅིག་དེ་ནས་ང་ཚོ་བྱིས་པ་ཆུང་ཆུང་ལ་མགོ་སྐོར་བཏང་བ་ནང་བཞིན། དེ་རིང་སྐྱག་རྫུན་བཤད་བཞག་པ་ཡིན་ན་སང་ཉིན་རྫུན་རྐུབ་བརྡོལ་བསྡད་པ། དེ་འདྲའི་གི་ད་ཅིག་གནད་དོན་ཆུང་ཆུང་མང་པོ་འདུག་སྟེ། ཡིན་ན་ཡང་ད་དེ་གནད་དོན་ཆུང་ཆུང་རེད་ཟེར་ང་ཚོས་གི་ཕར་བཞག་བཞག་པ་ཡིན་ན། དེ་ལ་བརྟེན་ནས་དེ་ནས་ཉེན་ཁ་ཧ་ཅང་གི་ཆེན་པོ་སླེབས་བསྡད་པ་དེ་འདྲ་རེད་བསྡད་འདུག་དཔེར་ན། ད་ང་ཚོའི་གི་བོད་མི་རིགས་ཟེར་ཡ་དེ་དེ་ནས་འཛམ་བུ་གླིང་འདིའི་སྒང་ལ། དེ་ནས་སྤྱིར་བཏང་གི་གྲངས་ཉུང་མི་རིགས་ཤིག་ཆགས་བསྡད་ཡོད་རེད། ད་དེ་ང་ཚོ་ཚང་མས་གི་ཧ་གོ་བསྡད་ཡ་དེ་འདྲ་ཅིག་རེད། དེ་ནས་དེ་མ་ཚད་བོད་ཀྱི་ལོ་རྒྱུས་དངོས་གནས་ཚུལ་ཤེས་མཁན་དེ་ཡང་ཧ་ཅང་གི་ཉུང་ཉུང་རེད་བསྡད་ཡོད་རེད། དེ་ཡིན་དུས། དེ་ནས་རྒྱལ་ཁབ་གཞན་པ་དང་། དེ་ནས་མི་རིགས་གཞན་པའི་གི་བོད་ཀྱི་ལོ་རྒྱུས་ཧ་གོ་བསྡད་པ། ཡང་ན་བོད་ཀྱི་ལོ་རྒྱུས་ཀྱི་སྐོར་ལ་ཁོང་ཚོས་གི་དེ་ནས་དོ་སྣང་སྤྲད་པ། དེ་འདྲའི་གང་བྱས་པ་ཡིན་ན་ཡང་མང་ཆེ་བ་ཅིག་རྒྱ་ནག་དམར་པོའི་གཞུང་གིས་དྲིལ་བསྒྲགས་བྱས་པའི་གི་བོད་ཀྱི་ལོ་རྒྱུས་དང་། རྒྱ་ནག་དམར་པོའི་གཞུང་གི་ཆབ་སྲིད་ཀྱི་ལས་འགུལ་དང་འབྲེལ་བའི་ཐོག་ནས་བོད་རྒྱ་གཉིས་ཀྱི་གནད་དོན་འདྲ་བོ་མ་གཏོགས། བོད་རང་གི་གི་ལོ་རྒྱུས་དངོས་གནས་ཤེས་མཁན་དེ་ཧ་ཅང་གི་དཀོན་པོ་རེད་བསྡད་ཡོད་རེད། དེ་ནས་དེ་མ་ཚད་ད་ལྟ་བྱིས་པ་ཆུང་ཆུང་འཚར་ལོངས་བྱུང་དང་འབྱུང་བཞིན་པའི་དེ་འདྲའི་གི་བྱིས་པ་དེ་ཚོའི་གི་ཆུང་ཆུང་སྐབས་ནས་ཀླད་པའི་གི་ནང་ལ། དེ་ཅིག་བསམ་བློའི་འདུ་ཤེས་ཀྱི་ནང་ལ་ད་ཁོ་ཚོ་བོད་རྒྱ་ནག་གི་ཆ་ཤས་རེད་བསམ་པའི་གི་དེ་འདྲའི་གི་འདུ་ཤེས་སླེབས་ཡ་དེ་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་ནག་གཞུང་གིས་གི་བོད་རྒྱ་ནག་ཆ་ཤས་སྒྲུབ་ཡ་དེ། དེ་ནི་ས་ཆའི་གི་བདག་དབང་དང་དེ་ནི་མི་རིགས་ཀྱི་འབྱུང་ཁུངས་གཅིག་པོ་མ་རེད། བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ། ད་ཅིག་བོད་ལ་ཐུན་མོང་མ་ཡིན་པ་ཟེར་རྩ་བ་ཉིད་ནས་མེད་པ། ཡོད་ཚད་ཕར་རྒྱ་ནག་ཅན་དུ་བསྒྱུར་ཡ་དང་ཀྲུང་གོ་ཅན་དུ་བསྒྱུར་ཡ། དེ་ནི་ཅིག་ཀྲུང་གོ་བོད་ཀྱི་གི་ཅིག་ནང་བསྟན་ཟེར་ཡ། ཀྲུང་གོ་བོད་ཀྱི་གི་སྐད་ཡིག་ཀྲུང་གོ་བོད་ཀྱི་གི་གསོ་བ་རིག་པ། དེ་ནི་ཀྲུང་གོ་བོད་ལྗོངས་དེ་འདྲའི་ཅིག་ཟེར་དེ་ཡ། དེ་འདྲའི་གི་ཡོད་ཚད་ཀྲུང་གོ་དང་རྒྱ་ནག་ཅན་དུ་ཕར་བསྒྱུར་ཡ་ཞིག་མ་གཏོགས། བོད་རང་གི་ཐུན་མོང་མ་ཡིན་པའི་གི་ལོ་རྒྱུས། བོད་རང་གི་ཐུན་མོང་མ་ཡིན་པའི་གི་རིག་གཞུང་། བོད་རང་གི་ཐུན་མོང་མ་ཡིན་པའི་གི་དེ་འདྲའི་གི་སྐད་དང་ཡི་གེ་ཟེར་ཡ་ཅིག་རྩ་བ་ཉིད་ནས་ད་ཅིག་འཛམ་བུ་གླིང་འདིའི་སྒང་ལ་དེ་ནས་མེད་ཡ་གི་ད་ཁོ་ཚོ་གི་ཐབས་ཤེས་གཏོང་བསྡད་གི་ཡོད་རེད། དེ་མ་ཚད་ད་ང་ཚོའི་གི་དཔེར་ན་ཚང་མས་གི་ཧ་གོ་བསྡད་ཡ་ཅིག་ལ། བོད་ཟེར་ཡ་དེ་ང་ཚོ་བོད་སྐད་གི་ཐོག་ནས་བོད་ཟེར་ཡ་དེ་དབྱིན་སྐད་གི་ཐོག་ནས་ལ་དེ་ནས་ཊི་བེཊ་ཟེར་གི་ཡོད་རེད། དེ་ཡིན་དུས་དེ་འདྲའི་ཊི་བེཊ་ཟེར་ཡ་དེ་རྒྱ་ནག་གཞུང་གི་ཆབ་སྲིད་དང་འབྲེལ་ནས་ད་ཁོང་ཚོའི་གི་ཊི་བེཊ་ཚབ་ལ་རྒྱ་ནག་ཁོ་ཚོའི་གི་ཆབ་སྲིད་དང་འབྲེལ་བའི་གི་མིང་དེ་འདྲའི་ཤིས་ཙང་ཟེར་ཡ་དེ་ཕར་ངོ་བོ་ལ་བརྗེ་ཡ་དེ་རྒྱ་ནག་གཞུང་དང་བོད་ནང་གཅིག་པོ་མིན་པ་དེ་འདྲའི་གི་རྒྱལ་ཁབ་གཞན་པ་ལ་ད་ཅིག་དེ་འདྲའི་གི་ཐོག་ནས་ཕར་བརྗེ་ཡ་འགོ་བརྩམས་ཟིན་པ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས། རྒྱ་ནག་དམར་པོའི་གཞུང་གིས་གི་ད་ཅིག་བོད་དེ་རྒྱ་ནག་གི་ཆ་ཤས་སྒྲུབ་ཡ་དེ་ཧ་ཅང་གི་གཏིང་ཟབ་པོ་དང་དེ་ལ་འཆར་གཞི་ཡོད་པ་དང་ལས་འགུལ་དེ་ཡང་ཧ་ཅང་གི་རྒྱ་ཆེན་པོ་ཞིག་ཡིན་དུས། ད་ཅིག་དེའི་ཐོག་ལ་ད་ཅིག་ང་ཚོའི་ངོས་ནས་གི་བོད་ནང་ལ་དེ་འདྲའི་གི་དམིགས་བསལ་གི་ལས་འགུལ་སྤེལ་ཐུབ་ད་ཅིག་ཏོག་ཙམ་ཁག་པོ་ཡིན་གྱི་རེད་དེ། ཡིན་ན་ཡང་ད་ལྟ་ང་ཚོ་འདྲ་བོ་ཡིན་ན་དེ་ནི་གོང་ས་མཆོག་དང་རྒན་རབས་པ་རྣམས་ཀྱི་གི་བཀའ་དྲིན་ལ་བརྟེན་ནས་འདི་འདྲའི་གི་ད་ཅིག་རང་དབང་ཡོད་སའི་གི་རྒྱལ་ཁབ་དང་དམིགས་བསལ་གི་སྨྲ་བརྗོད་རང་དབང་ཡོད་ས་གི་དེ་འདྲའི་གི་རྒྱལ་ཁབ་ནང་ལ་ཡོད་པ་སོང་ཙང་། དེ་ཅིག་འདི་འདྲའི་གི་ད་ཅིག་དེ་དང་འབྲེལ་བའི་ཐོག་ནས་ལས་འགུལ་སྤེལ་ཡ་དང་དེ་དང་འབྲེལ་བའི་ཐོག་ནས་ཕན་ཚུན་བསམ་ཚུལ་བརྗེ་རེས་བྱེད་ཐུབ་པ་ཡིན་ན། དེ་ལ་དེ་ལྡན་གི་ད་ཁོ་རང་གི་ནུས་པ་ཅིག་དང་དེ་ལ་དེ་ལྡན་གི་ང་ཚོ་ཚང་མས་གི་ཧ་གོ་ཡ་དེ་འདྲའི་གི་དམིགས་བསལ་གི་དགེ་མཚན་ཡོད་པ་སོང་ཙང་དེའི་ཆ་ནས་ད་དེ་དེ་རིང་གི་བརྗོད་གཞི་དེ་རྣམ་པ་ཚོ་ལ་དེ་ནས་མཉམ་བཤད་བྱས་པ་དེ་འདྲ་ཅིག་ཡིན། དེ་ཡིན་དུས་ད་སྤྱིར་བཏང་དེ་ནས་བོད་དེ་དེ་ནས་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་མཁན་ཁོ་ཚོའི་གི་ལོ་རྒྱུས་ཟེར་ཡ་དེ། དེ་ནས་ཕྱི་ལོ་1951ལོ་ལ་དེ་ནས་བཙན་དབང་གི་ཐོག་ནས་བཞག་པའི་གྲོས་མཐུན་དོན་ཚན་17། ཡང་མིན་ན་ཕྱི་ལོ་1959གི་ལོ་ལ་བོད་ས་ཡོངས་རྫོགས་བཙན་འཛུལ་བྱས་པའི་རྗེས་དེ་ཙམ་ནས་མར་ལ་བོད་ཀྱི་ལོ་རྒྱུས་བོད་དེ་རྒྱ་ནག་གི་ཆ་ཤས་འགྲོ་གི་ཡོད་མ་རེད། བོད་དེ་དེ་ནས་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་ཡང་བོད་བཙན་པོའི་གི་རྒྱལ་རབས་ཀྱི་རྗེས་ལ་བོད་སིལ་བུ་གི་དུས་རབས་ནས་བཟུང་སྟེ། དཔེར་ན་དེ་ནས་ཡོན་རྒྱལ་རབས་ཟེར་སོག་པོའི་རྒྱལ་རྒྱུད་ཚོ་ཁག་གིས་བཙུགས་པའི་ཡོན་རྒྱལ་རབས་འོག་ལ་བོད་ཡོད་མེད་ཀྱི་ཆབ་སྲིད་དང་འབྲེལ་ནས་ལ་བོད་རྒྱ་ནག་གི་ཆ་ཤས་འགྲོ་བསྡད་པའི་བཟོ་འདྲ་བོ། ཡང་མིན་ན་དེའི་རྗེས་ལ་ད་མིང་རྒྱལ་རབས། བོད་ཀྱི་སྲིད་དབང་ཆེ་བ་ཡིན་ན་ཕག་གྲུ་དང་རི་པིན་སྡེ་པ་གཙང་པ་འཁེལ་གྱི་ཡོད་རེད། དེའི་སྐབས་ལ་ད་བོད་དེ་དེ་ནི་རྒྱ་ནག་གི་ཆ་ཤས་འགྲོ་བསྡད་པའི་བཟོ་འདྲ་བོ། ཡང་མིན་ན་དེའི་རྗེས་ལ་རྒྱ་ནག་གི་རྒྱལ་རབས་བྱས་པ་ཡིན་ན་མན་ཇུ་མི་རིགས་ཀྱིས་བཙུགས་པའི་གི་ཆིང་རྒྱལ་རབས་ཆགས་ཀྱི་ཡོད་རེད། དེ་ཡིན་དུས་བོད་ཀྱི་སྲིད་དབང་དེ་དགའ་ལྡན་ཕོ་བྲང་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནི་ཆིང་རྒྱལ་རབས་ཀྱི་སྐབས་སུ་ལ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པའི་བཟོ་འདྲ་བོ། དེ་འདྲའི་གི་ཅིག་ཆབ་སྲིད་ཀྱི་ངོ་བོ་ཐོག་ནས་ལ་བོད་དེ་ལོ་རྒྱུས་ཐོག་ནས་ལ་བོད་རྒྱ་ནག་གི་ཆ་ཤས་རེད་ཟེར་གཅིག་པོ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། དངོས་གནས་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་དང་ཁོ་ཚོའི་གི་ལས་འགུལ་སྤེལ་ཤུགས་དང་ཁོ་ཚོས་ག་འདྲ་ཞིག་སྒྲུབ་གི་འདུག་ཟེར་ད་ང་ཚོས་གི་ཕར་དོ་སྣང་སྤྲད་པ་ཡིན་ན། བོད་བཙན་པོའི་གི་རྒྱལ་རབས་སྐབས། ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་ཆེས་གཏམ་རྒྱུད་མངའ་ཐང་རྒྱས་པའི་དུས་ཚོད། བོད་མི་ཡོད་ཚད་ཀྱི་སེམས་ཀྱི་ནང་ལོགས་ནས་ཆེས་སྤོབས་པ་བྱེད་བསྡད་ས། དེ་ནས་བོད་བཙན་པོའི་གི་རྒྱལ་རབས་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་གཙོ་བོ་དེ་ལ་རྒྱལ་པོ་འུ་དུམ་བཙན་པོའི་གི་བར་ལ་ད་ཧ་ཅང་གི་ཨེ་ཤི་ཡའི་གི་ནང་ལོགས་ནས་ད་ཅིག་འཛམ་གླིང་མཐོ་སྒང་དེ་ལ་ཆེས་གཏམ་རྒྱུད་མངའ་ཐང་ལྡན་པའི་གི་དེ་འདྲའི་གི་ད་བོད་རྒྱལ་ཁབ་ཆེན་པོ་ཞིག་བྱུང་མྱོང་ཡོད་རེད་བ། དེ་ནི་དེའི་སྐབས་སུ་ལ་ད་ཅིག་རྒྱ་ནག་གཞུང་བརྩིས་པའི་གི་བོད་མི་ཚང་མས་གི་ཅིག་བོད་དེ་རང་བཙན་གཙང་མའི་གི་ཅིག་རྒྱལ་ཁབ་ཅིག་ངོས་འཛིན་གི་ཡོད་ཀྱི་རེད་དྲན་གི་ཡོད་ཀྱི་རེད་དེ། རྒྱ་ནག་གཞུང་བརྩིས་པའི་གི་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཁོ་ཚོའི་གི་ལས་འགུལ་སྤེལ་ཤུགས་ལ་བལྟས་པ་ཡིན་ན། བོད་བཙན་པོའི་རྒྱལ་རབས་སྐབས་སུ་ཡིན་ན་ཡང་བོད་དེ་རྒྱ་ནག་གི་ཆ་ཤས་ཤིག་གམ་རྒྱལ་ཕྲན་ཞིག་གི་ངོ་བོ་ལ་ཡོད་རེད། དེའི་ཐོག་ནས་དེ་འདྲ་ཅིག་སྒྲུབ་གི་ཡོད་རེད། དེ་མ་ཚད། བོད་ཀྱི་ས་ཆ་ཡོད་ཚད་རྒྱ་ནག་གི་ཆ་ཤས་ཡིན་པ་མ་ཚད། བོད་མི་རིགས་ཀྱི་འབྱུང་ཁུངས་དེ་ཡང་དེ་ནི་རྒྱ་མི་རིགས་ལས་ཚུར་བྱུང་བ་རེད་ཟེར། ད་ཅིག་ས་ཆ་མ་ཚད་མི་རིགས་ཀྱི་འབྱུང་ཁུངས་དང་བཅས་པ། དེ་ནི་རྒྱ་ནག་ལས་རྒྱ་མི་རིགས་ལས་ཚུར་བྱུང་བ་རེད་ཟེར། ད་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཚོས་ཀྱི་དེ་འདྲའི་གི་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ད་ང་ཚོས་དེའི་ཐོག་ནས་ལ་ཧ་གོ་དགོས་ཡ་ཅིག་ལ། དེ་ནི་ཁོ་ཚོའི་གི་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་འདྲ། མི་རིགས་འབྱུང་ཁུངས་ཀྱི་ཆ་ནས་ཡིན་ན་འདྲ། ས་གཞི་བདག་དབང་གི་ཐོག་ནས་ཡིན་ན་འདྲ། ག་འདྲའི་རྒྱ་ནག་ཅན་དུ་ཚུར་སྒྲུབ་ཀྱི་ཡོད་མེད་དེ་ལ་ལོ་རྒྱུས་ཀྱི་རྒྱབ་ལྗོངས་ག་འདྲ་ཞིག་སྐྱེལ་གྱི་ཡོད་མེད་དེ་ཧ་ཅང་གི་ཤེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཡིན་ཏེ། དེའི་ཐོག་ནས་ད་དེ་རིང་ངེད་ཀྱི་རྣམ་པ་ཚོ་ལ་གཙོ་བོ་དེ་ལ་སྡེ་ཚན་ལྔ་བྱས་ནས། དེ་ནས་དང་པོ་དེ་བོད་མི་རིགས་ཀྱི་འབྱུང་ཁུངས་དེ་རྒྱ་མི་རིགས་ལས་ཚུར་བྱུང་བ་རེད་ཟེར་ཡོང་དུས། རྒྱ་མི་རིགས་ག་འདྲ་བྱས་ནས་ཚུར་བྱུང་ཡོད་མེད། དེ་ལ་ཁོ་ཚོས་གི་དེ་ནས་ལོ་རྒྱུས་ཁུངས་ག་འདྲ་ཞིག་གཏུག་གི་ཡོད་མེད། བོད་ཀྱི་ལོ་རྒྱུས་ལ་ཁུངས་གཏུག་གི་ཡོད་རེད་དང་ཡང་ན་རྒྱ་ནག་གི་ལོ་རྒྱུས་ལ་ཁུངས་གཏུག་གི་ཡོད་མེད། དེ་ནས་ཅིག་དེའི་ནང་ལ་བོད་དང་འབྲེལ་བའི་གི་གནས་ཚུལ་ག་རེ་བཀོད་ཡོད་མེད། དེའི་ནང་ལ་བོད་མི་རིགས་ཀྱི་འབྱུང་ཁུངས་ཀྱི་ཐོག་ལ་སྐད་ཆ་ག་རེ་བཤད་ཡོད་མེད། དེ་ནས་དེའི་ཐོག་ནས་ང་ཚོ་གི་ངོས་ནས་ད་དེ་ལ་ལན་ག་འདྲ་རྒྱག་དགོས་ཀྱི་ཡོད་མེད། ང་ཚོའི་གི་ངོས་ནས་བོད་མི་རིགས་ཟེར་ཡ་དེ་ག་འདྲ་ཞིག་ངོས་འཛིན་གྱི་ཡོད་མེད། བོད་ཀྱི་དམངས་ཁྲོད་དུ་བཤད་སྟངས་ག་རེ་ཡོད་མེད། དེ་ནི་བོད་ཀྱི་ལོ་རྒྱུས་ཀྱི་ཁག་ལ་བོད་མི་རིགས་ཟེར་ཡ་དེ་ག་འདྲ་ཞིག་འབྱུང་ཁུངས་བཀོད་ཡོད་མེད། དེ་ནི་ཚན་རིག་དཔང་རྟགས་ཀྱི་ཐོག་ལ་ག་འདྲ་བཤད་ཡོད་མེད། ད་དེ་འདྲའི་གི་དེ་ནི་རྒྱ་གཞུང་བརྩིས་པའི་གི་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཁོ་ཚོའི་གི་བཤད་སྟངས་དེ་དང་ང་ཚོའི་ངོས་ནས་བཤད་སྟངས་གཉིས་པོ་དེ་ལ་ ཕན་ཚུན་གཤིབ་བསྡུར་བྱས་ནས། དེ་གི་མཐའ་མཇུག་དེ་ལ་བོད་ཟེར་ཡ་དེ་འཛམ་གླིང་མཐོ་སྒང་བོད་ཁ་བ་གངས་ཅན་གྱི་ལྗོངས་ལ་བོད་མི་ཟེར་ཡ་དེ་རང་ས་རང་ཡུལ་ནས་མར་བྱུང་བསྡད་པ་ཞིག་མ་གཏོགས། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་ཡང་མིན་ན་བལ་ཡུལ། ཡང་མིན་ན་རྒྱ་གར། དེ་མ་ཡིན་པ་ད་སོག་པོ་ལ་སོགས་པ་དེ་འདྲའི་གང་ནས་ཀྱང་བྱུང་མེད་པ། བོད་མི་རིགས་ཟེར་ཡ་དེ་ཀྱི་ལོ་ངོ་ཁྲི་སྟོང་མང་པོའི་གོང་ནས་ལ་རང་ས་རང་ཡུལ་ནས་མར་བྱུང་བསྡད་པ། དེ་འདྲའི་ཞིག་དང་འབྲེལ་བའི་ཐོག་ནས། སྡེ་ཚན་དང་པོའི་གི་ནང་ལ་རྣམ་པ་ཚོ་ལ་མཉམ་བཤད་བྱེད་ཡ་དེ་འདྲ་ཅིག་ཡིན། དེ་ནས་སྡེ་ཚན་གཉིས་པའི་གི་ནང་ལ་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་སུ། དེ་ནས་ཁོང་ཚོས་གི་བོད་དེ་རྒྱ་ནག་གི་ཆ་ཤས་ཤིག་གི་རྒྱལ་ཕྲན་ཞིག་གི་ངོ་བོ་ཡོད་རེད་ཟེར་བ་དེ་ལ། དེ་ལ་རྒྱབ་ལྗོངས་མི་འདྲ་བ་ག་འདྲ་ཞིག་སྐྱེ་གི་ཡོད་མེད། དེ་ལ་སྤྱིར་བཏང་དེ་ནས་སྐབས་དེ་དུས་ཁོ་ཚོས་གི་བཤད་སྟངས་མི་འདྲ་བ་ག་རེ་ཡོད་མེད། དེ་ནས་ག་འདྲ་ཞིག་སྒྲུབ་གི་ཡོད་མེད། དེ་དང་དེ་དང་འབྲེལ་ནས་ད་ང་ཚོའི་གི་ངོས་ནས་བོད་བཙན་པོའི་རྒྱལ་རབས་ཟེར་ཡ་དེ་ངས་ག་འདྲ་ཞིག་འཛིན་གི་ཡོད་མེད། སྐབས་དེ་དུས་གི་དེ་ནས་རྒྱ་གར་དང་རྒྱ་ནག་ཁོ་ཚོའི་གི་ལོ་རྒྱུས་ཀྱི་ནང་ལ་བོད་བཙན་པོའི་རྒྱལ་རབས་ཟེར་ཡ་དེ་ག་འདྲ་བཀོད་ཡོད་མེད། དེ་ནས་སྐབས་དེ་དུས་བོད་བཙན་པོའི་རྒྱལ་རབས་སྐབས་སུ་རྒྱ་ནག་ཕར་ལ་དམག་བརྒྱབ་ནས་དབང་སྒྱུར་བྱས་པ་ཞིག་མ་གཏོགས་ཚུར་དམག་བརྒྱབ་ནས་དབང་སྒྱུར་བྱས་པ་ཞིག་རྩ་བ་ཉིད་ནས་བྱུང་མེད་པ། སྐབས་དེ་དུས་ཀྱི་དེ་ནས་རྡོ་རིང་བསླངས་བཞག་པ་ད་ལྟ་ང་ཚོས་མཐོང་རྒྱུ་ཡོད་བསྡད་པ། བོད་བོད་ཡིན་ན་ཤེས། རྒྱ་རྒྱ་ཡིན་ན་ཤེས་ཞེས་པའི་རྡོ་རིང་དེ་ཚོ་དཔང་རྟགས་གཞིར་བཟུང་བའི་ཐོག་ནས། དེ་ནས་སྡེ་ཚན་གཉིས་པའི་གི་ནང་ལ་བོད་བཙན་པོའི་རྒྱལ་རབས་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་མཉམ་བཤད་བྱེད་ཡ་དེ་འདྲ་ཅིག་ཡིན། དེ་ནས་སྡེ་ཚན་གསུམ་པའི་གི་ནང་ལ། སོག་པོ་ཆི་ཀི་སི་ཀ་རྒྱལ་རྒྱུད་ཚོ་ཁག་གིས་བཙུགས་པའི་གི་ཡོན་རྒྱལ་རབས་དང་འབྲེལ་བའི་ཐོག་ནས། དེ་ཡང་ཡོན་རྒྱལ་རབས་ཟེར་ཡ་དེ་ག་འདྲ་ཞིག་བྱུང་ཡོད་མེད། དེ་ནས་བོད་དེ་ཡོན་རྒྱལ་རབས་མངའ་ཁོངས་ཡོད་དང་མེད། གལ་སྲིད་ཡོད་པ་ཡིན་ན། དེ་ནས་ད་ལྟའི་རྒྱ་ནག་དམར་པོའི་གཞུང་གིས་གི་དེ་ནས་བཤད་བཞག་པའི་གི་རྒྱ་ནག་གི་ཁྱབ་ཁོངས་ཆགས་གི་ཡོད་མེད། མེད་པ་ཡིན་ན་རྒྱ་ནག་གཞུང་གིས་ག་འདྲ་ཞིག་བཤད་གི་ཡོད་མེད། དེ་ནས་སྐབས་དེ་དང་དེ་ཡི་གི་དེ་ནས་ཡོན་རྒྱལ་རབས་དང་འབྲེལ་བའི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་སྡེ་ཚན་གསུམ་པའི་གི་ནང་ལ་མཉམ་བཤད་བྱེད་ཡ་དེ་འདྲ་ཅིག་ཡིན། དེ་ནས་སྡེ་ཚན་བཞི་པའི་གི་ནང་ལ། ཡོན་རྒྱལ་རབས་ཀྱི་རྗེས་སུ་ལ་ད་རྒྱ་ནག་འདྲ་བོ་ཡིན་ན། དེ་ནས་མིང་རྒྱལ་རབས་ཆགས་ཀྱི་ཡོད་རེད། དེ་ནས་དེའི་རྗེས་ལ་ད་གཙོ་བོ་དེ་ཆིང་རྒྱལ་རབས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་རྒྱ་ནག་དམར་པོའི་གཞུང་གིས་བོད་རྒྱ་ནག་ཆ་ཤས་སྒྲུབ་ཡ་གཙོ་བོ་གཅིག་དེ་ཆིང་རྒྱལ་རབས་སྐབས་ཆགས་བསྡད་ཡོད་རེད། བོད་ལ་ཡིན་ན་དགའ་ལྡན་ཕོ་བྲང་གི་སྲིད་དབང་སྐབས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་ཚང་མས་གི་དེ་ནས་ད་དེང་སང་གོ་བསྡད་ཡ། གསེར་བུམ་དཀྲུགས་ནས་གི་ཡང་སྲིད་ངོས་འཛིན་བཟོ་ཟེར་ཡ། ཡང་མིན་ན་ཨམ་བན་ཟེར་བསྡད་ཡ་གི་དེ། བོད་ནང་ལ་བཅའ་སྡོད་ད་དེང་སང་འདྲ་བོ་ཡིན་ན་རྒྱལ་ཁབ་སོ་སོའི་གི་གཞུང་ཚབ་ལྟ་བུ། དེ་ནས་སྒྲིག་སྲོལ་དོན་ཚན་29པ་ཟེར་ད་དེ་ཚོ་གྲས་ད་ལྟའི་རྒྱ་ནག་དམར་པོའི་གཞུང་གིས་གི་དེ་ནས་བོད་རྒྱ་ནག་གི་ཆ་ཤས་སྒྲུབ་ཡ་གི་ད་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོའི་གི་ངོས་ནས་སྐབས་དེ་དུས་དགའ་ལྡན་ཕོ་བྲང་དང་མན་ཇུ་གོང་མའི་གི་བར་དུ་འབྲེལ་བ་དེ་ག་རེ་ཡིན་པ། དེ་ནས་ཨམ་བན་ཟེར་ཡ་དེ་ག་འདྲས་བྱུང་ཡིན་པ། དེ་ནས་སྒྲིག་སྲོལ་དོན་ཚན་29ཟེར་ཡ་དེ་དེའི་ནང་ལ་ག་རེ་བཀོད་ཡིན་པ། དེ་ནས་གསེར་བུམ་དཀྲུགས་ནས་ཡང་སྲིད་ངོས་འཛིན་བཟོ་སྟངས་སྐོར་དེ་གནས་ཚུལ་ག་རེ་བྱུང་ཡིན་པ། དེ་ནས་ལྷག་པར་དུ་མན་ཇུ་གི་དམག་ཐེངས་མ་གསུམ་བཞི་ཅིག་བོད་སླེབས་ཡ་དེ་སླེབས་དགོས་པའི་རྒྱུ་མཚན་ག་རེ་ཡིན་པ། དེ་ནས་སྐབས་དེ་དུས་ཀྱི་དེ་ནས་ང་ཚོའི་བོད་ཀྱི་གནས་སྟངས་དང་མན་ཇུ་གི་གནས་སྟངས་བར་ཕན་ཚུན་གྱི་གཤིབ་བསྡུར་གྱི་ཐོག་ནས། དེ་ནས་རང་རང་སོ་སོའི་གི་རྒྱལ་ཁབ་ཐ་དད་པ་ཞིག་མ་གཏོགས་གཅིག་པུ་གཅིག་ལ་རྩ་བ་ཉིད་ནས་མེད་པ། དེ་དང་འབྲེལ་ནས་དེ་ནས་སྡེ་ཚན་བཞི་པའི་གི་ནང་ལ་རྣམ་པ་ཚོ་ལ་མཉམ་བཤད་བྱེད་ཡ་དེ་དེ་ཡིན། དེ་ནས་སྡེ་ཚན་ལྔ་པའི་གི་ནང་ལ་ད་ལྟའི་རྒྱ་ནག་དམར་པོའི་གཞུང་གིས་གི་དེ་ནས་ཕྱི་ལོ་1951གི་ལོ་ལ། གྲོས་མཐུན་དོན་ཚན་17ད་བཙན་དབང་གི་ཐོག་ནས་བཞག་པ་རེད། དེ་ནས་དེའི་རྗེས་ལ་ཕྱི་ལོ་1959གི་ལོ། བོད་ས་ཡོངས་རྫོགས་དངོས་སུ་འཛེམ་མེད་ཀྱི་ཐོག་ནས་ད་བཙན་འཛུལ་བྱས་པ་རེད། དེ་ཡིན་དུས་ད་དེ་ལ་བརྟེན་ནས་རྒྱ་ནག་དེ་ནས་བོད་དེ་རྒྱ་ནག་གི་ཆ་ཤས་སྒྲུབ་མཁན་ཁོ་ཚོ་ལ་ད་ང་ཚོའི་གི་ངོས་ནས་སྐབས་དེ་དུས། དེ་ནས་གྲོས་མཐུན་དོན་ཚན་ཟེར་ན་འདྲ་འདུག་ཆིངས་ཡིག་དོན་ཚན་ཟེར་ན་འདྲ་འདུག་གང་ལྟར་17དེ། དེ་ནས་རྒྱལ་སྤྱིའི་གི་ཁྲིམས་ལུགས་དང་འགལ་ཡོད་པ། འགྲོ་བ་མིའི་གི་ཐོབ་ཐང་དང་འགལ་ཡོད་པ། དེ་ནས་ལྷག་པར་དུ་དེའི་ནང་གི་གྲོས་མཐུན་མང་པོ་ཞིག་གྲོས་མཐུན་དོན་ཚན་མང་པོ་ཞིག་དང་པོ་ཁོ་ཚོ་ནང་འགལ་ཡོད་པ། དེ་དང་འབྲེལ་ནས་དེ་ནས་ཕྱི་ལོ་1959ལོ་ལ་བོད་ས་ཡོངས་རྫོགས་བཙན་འཛུལ་བྱས་པ་དེ་ཚོ་གྲས་དེ། དེ་ནས་དངོས་སུ་འཛེམ་མེད་ཀྱི་ཐོག་ནས་དྲང་གནས་རང་གི་རྣམ་པ་ཡོད་པ་ཞིག་མ་གཏོགས་བོད་དེ་རྒྱ་ནག་གི་ཆ་ཤས་ཀྱི་ངོ་བོ་ཐོག་ནས་རྩ་བ་ཉིད་ནས་དེ་ནས་དེའི་སྐོར་ལ་བཙན་འཛུལ་བྱས་མེད་པ། དེ་འདྲའི་དང་འབྲེལ་བའི་ཐོག་ནས་ད་སྡེ་ཚན་ལྔ་པའི་གི་ནང་ལ་རྣམ་པ་ཚོ་ལ་མཉམ་བཤད་བྱེད་ཡ་དེ་འདྲ་ཅིག་ཡིན། དེ་ཡིན་དུས་ད་སྤྱིར་བཏང་དེ་རིང་གི་བརྗོད་གཞི་འདྲ་བོ་ཡིན་ན། དེ་ནས་ལོ་རྒྱུས་ཀྱི་ཐོག་ནས་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད་ལ། དེ་ནས་བོད་དོན་འཐབ་རྩོད་ཀྱི་ཐོག་ནས་ཡིན་ན་ཡང་ཧ་ཅང་གི་གནད་འགག་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ཅིག་གཙོ་བོ་དེ་རིང་གི་འདི་འདྲའི་བཤད་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་དེ། དེ་ནས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ཏེ་ང་ཚོས་ངེས་པར་དུ་གསལ་བོ་བཟོ་དགོས་ཅེས་དང་། དེ་ལ་ཡང་དེ་ང་ཚོས་ངེས་པར་དུ་ལན་ཞིག་རྒྱག་དགོས་ཡོད་དེ། དེ་ནས་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་གི་དཔེ་དེབ་དང་། དམིགས་བསལ་ད་གོང་ས་མཆོག་གི་རང་རྣམ་གསུམ་པོ་དེ་གཞིར་བཟུང་བའི་ཐོག་ནས་དེ་ནས་དེའི་ཐོག་ལ་ལན་རྒྱག་ཡ་ཅེས་དང་། ལྷག་པར་དུ་ད་དེ་རིང་གི་མཉམ་བཤད་བྱེད་ཡ་གི་བརྗོད་གཞི་ལས་འགུལ་འདི་འདྲ་བོ་ཡིན་ན། ད་ང་རང་གིས་སྤེལ་དགོས་པའི་གི་ལས་འགུལ་འདི་ཡིན་ན། གཙོ་བོ་དེ་ནི་ང་ཚོ་ད་ཁ་སང་རྒྱལ་གཅེས་དཔའ་བོ་དེ་ནི་རང་བཙན་བློ་དགའ་མཆོག་དེ་ནི་རྗེས་དྲན་དང་འབྲེལ་བའི་ཐོག་ནས། ད་ཅིག་ལས་འགུལ་དེ་དང་འབྲེལ་བའི་ཐོག་ནས་དེ་རིང་གི་མཉམ་བཤད་བྱས་པ་དེ་འདྲ་ཅིག་ཡིན། དེ་ཡིན་དུས་དེ་ནི་ཅིག་དེ་འདྲའི་གི་ད་དེ་རིང་གི་བརྗོད་གཞི་འདིའི་ནང་ལ་དེ་ནི་གང་བཤད་པ་དང་། དེ་ནས་དེ་འདྲའི་གི་བོད་རྒྱ་ནག་གི་ཆ་ཤས་སྒྲུབ་མཁན་ཁོ་ཚོའི་གི་འདོད་པ་དང་དེ་འདྲའི་གི་ཐོག་ལ་ད་ང་ཚོས་གི་ལན་གང་བརྒྱབ་པ་དེ་ཚོ་སྤྲད་དེ། དེ་ནས་ཅིག་དེའི་ནང་ལ་ངས་བཤད་པ་དེ་ཚོ་ནོར་བསྡད་པ་དང་། ཡང་མིན་ན་དེའི་ནང་ལ་ཅིག་གོ་རིམ་འཁྲུལ་བསྡད་པ་དེ་འདྲའི་གང་ཡོད་པ་ཡིན་ན་ཡང་། རྣམ་པ་ཚོ་ཡིན་གཅིག་མིན་གཅིག་གསལ་བོ་བཟོ་བཞག་རོགས་བྱེད་ཟེར། ད་དེའི་ཐོག་ལ་རང་ཉིད་སྒེར་ལ་ཚུར་ཡི་གེ་བཏང་ནས་འགྲིག་གི་ཡོད་རེད་ལ། ཡང་མིན་ན་དེ་འདྲའི་གི་སྤྱི་ཚོགས་དྲ་རྒྱ་འོག་ལ་བོད་ཡིག་དང་དབྱིན་ཇི་ད་ལྟ་གང་གི་ཐོག་ནས་མཆན་བྲིས་ན་འགྲིག་པ་དེ་འདྲ་ཅིག་ཡིན། དེ་ནས་དེའི་ཐོག་ལ་དེ་ནས་སྡེ་ཚན་ད་བརྗོད་གཞི་དངོས་གཞི་དེ་ཚོ་སྡེ་ཚན་དང་པོ་དང་གཉིས་པ་གསུམ་པ་དེ་ཚོ་བྲིས་ཏེ་ངས་ཡུ་ཊུབ་ནང་ལ་རིམ་པ་བྱས་ནས་མར་བཞག་གི་ཡིན། དེ་ཡིན་དུས་རྣམ་པ་ཚོས་དེའི་ཁ་ཐུག་ལ་དེ་ནས་མཉམ་ཞུགས་བྱེད་བཞག་རོགས་བྱེད། སྤྱིར་བཏང་ད་དེའི་ཐོག་ལ་དམིགས་བསལ་གྱི་ད་ང་འདྲ་བོ་ཡིན་ན་ལོ་རྒྱུས་ཀྱི་ཆེད་ལས་དེ་འདྲའི་གི་ཆེད་ལས་པ་དང་ལོ་རྒྱུས་ཀྱི་རིགས་གཅིག་རྐང་འཛིན་བྱེད་བསྡད་མཁན་དེ་འདྲའི་མེད་དུས། ཡང་དེའི་ནང་ནོར་ཡོད་པ་དེ་འདྲའི་བརྒྱ་ཆ་100་ཡོང་སྲིད་པ་དེ་འདྲ་རེད། ཡིན་ན་ཡང་ཡིན་གཅིག་མིན་གཅིག་དེ་རྣམ་པ་ཚོས་དེའི་ཐོག་ལ་གང་ཡོད་པ་དེའི་ཐོག་ལ་དེ་ནས་མཉམ་ཞུགས་བྱེད་རོགས་བྱེད་ཟེར་དེ་རེ་སྐུལ་བྱེད་ཡིན། དེ་ནས་བརྗོད་གཞི་དངོས་གཞི་དེ་ཚོ་དེ་རེད། ད་འདིའི་རྗེས་ལ་མར་བཀོད་པ་དེ་འདྲ་ཅིག་ཡིན།